དཔེར་ན། རང་གཅེས་འཛིན་ཁོ་ན་བྱེད་བསྡད་མཁན་དེ་ལ། སྐྱོན་གྱི་ཆ་ཞིག་མ་གཏོགས་ཡོན་ཏན་གྱི་ཆ་གཅིག་ཀྱང་མི་ཡོང་བ། རང་གཅེས་འཛིན་ཁོ་ན་བྱེད་བསྡད་མཁན་དེ་ལ་མཐའ་གཏུགས་ན། རང་གི་བཟའ་ཚང་ཡང་ཡག་པོ་མི་ཡོང་ཡིན་གྱི། དེ་ཏན་ཏན་རེད་ད། རེད་རེད་རེད། ང་བཟའ་ཚང་དེ་ནས་འགྲོ་མྱོང་བ་མ་རེད་དེ། ངས་བཟའ་ཚང་གི་གནས་སྟངས་མང་པོ་ཤེས་པ་རེད། དེ་ག་རེ་རེད་ཤེས་པ་རེད་ཟེར་ལབ་ན། དཔེ་ཆ་གི་ནང་ལ་ཡོད་རེད། དེ་ཚང་མ་ཡོད་རེད། ལོ་རྒྱུས་ཀྱི་ནང་ལ་ཡོད་རེད། དཔེར་ན། མི་ཚང་གཅིག་གི་ནང་ལ་བུད་མེད་དེ་ཧ་ཅང་གི་རང་གཅེས་འཛིན་ཅན་ཅིག་ཡོད་པ་ཡིན་ན། སྐྱེས་པ་དེ་བསྡད་ཐུབ་ཀྱི་ཡོད་མ་རེད། དེ་རིང་ཡང་མོའི་ཁ་ལ་ཉན། སང་ཉིན་ཡང་མོའི་ཁ་ལ་ཉན་ན། གནངས་ཉིན་ཡང་མོའི་ཁ་ལ་ཉན་དགོས་ཀྱི་རེད། དེ་ནི་གང་ཚང་ཅིག་ཚོགས་གཏམ་བཏང་གི་རེད། གང་ཚང་ཅིག་བཤད་བཤད་བཏང་གི་རེད། དེ་གང་ཚང་ཅིག་ད་མི་འགྲོ། ད་འདུག་གི་མེད་བསམ་གི་རེད། ཡང་སྐྱེས་པ་དེ་རང་འདོད་ཆེན་པོ། ང་རང་གི་དོན་རྐྱང་རྐྱང་སྒྲུབ་ནས་འགྲོ་དགོས་ངེས་ཅིག་ཡིན་པ་ཡིན་ན། ཨ་ནི་བུད་མེད་དེ་བསྡད་ཐུབ་ཀྱི་མ་རེད། དེ་སྐོར་གྱི་འཇིག་རྟེན་གྱི་འགྲོ་ལུགས་རེད། དེ་རིང་ཁོ་རང་གི་འདོད་པ་ནང་བཞིན་ཕར་འགྲོ་ན། སང་ཉིན་མོ་རང་གི་འདོད་པ་ནང་བཞིན་ཚུར་འགྲོ་རོགས་བྱས་ན། ཨ་ནི་ད་ག་རེད། ད་ཁོ་འོ་ད་བཟའ་ཚང་འཆམ་པོ་ཆགས་ཀྱི་རེད། གཅིག་གིས་གཅིག་ལ་ལྷག་བསམ་རྣམ་དག་གི་ཐོག་ནས་བྱམས་པ་དང་བརྩེ་བ་ཡོད་པ་ཡིན་ན་བཟའ་ཚང་འཆམ་པོ་ཆགས་ཀྱི་རེད། དེ་ནང་བཞིན་ད་ལྟ་དེ་ལ་ཡང་རང་ཉིད་གཅེས་འཛིན་དགོས་པ་ཀུན་གྱིས་དགོས། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱིས་ཤེས། དཔེར་ན་ཁྱིམ་ཚང་གཅིག་ལ་བསམ་བློ་བཏང་ན། བཟའ་ཚང་གི་ཨ་ནི་ཕོ་མོ་གཉིས་ཀྱིས། ཕོ་དེ་གིས་ཡང་མོ་ལ་བསམ་བློ་བཏང་། བུ་ཕྲུག་ལ་བསམ་བློ་བཏང་། མོ་དེ་གིས་ཡང་ཕོ་ལ་བསམ་བློ་བཏང་། བུ་ཕྲུག་ལ་བསམ་བློ་བཏང་ནས་འདུག་བྱས་ན། ཉི་མ་རེ་རེ་བཞིན་དུ་བདེ་སྐྱིད་ཀྱི་ངོ་བོ་འགྲོ་ཡ་གཏན་འཁེལ་བ་རེད། ཕོ་དེ་གིས་བསམ་བློ་ཕྱིན་ཅི་ཀ་ཅིག་བཏང་། གཞན་དག་ཅིག་ལ་བརྗོད། མོ་དེ་གིས་བསམ་བློ་ཕྱིན་ཅི་ཀ་ཅིག་བཏང་། གཞན་ལ་ཅིག་བརྗོད་པ་ཡིན་ན། ལོ་ཁ་ཤས་ཟླ་བ་ཁ་ཤས་མ་གཏོགས་བརྟན་གྱི་མ་རེད། དེ་ལྟ་བུ་གནས་ལུགས་རེད་ད། དེ་འཇིག་རྟེན་གྱི་ཁམས་ཡོངས་རྫོགས་ལ་དེ་འདྲ་ཞིག་རེད། ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ལ་དེ་འདྲ་ཟེར་གྱི་རེད། རང་ས་ལ་མི་བཞག་མི་ས་ལ་རང་བཞག་ནས་བསམ་བློ་བཏང་དང་ད་ཤེས་ཀྱི་རེད་ཟེར་གྱི་རེད། ཏན་ཏན་བདེན་པ་རེད། ད་ལྟ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་ཡོང་དུས། རང་ས་ལ་མི་བཞག་མི་ས་ལ་རང་བཞག་ནས། དེ་ནས་བསམ་བློ་ཅིག་བཏང་ཡོང་དུས་གོང་ལ། རང་ས་ལ་མི་བཞག་ཡོང་དུས་མི་དེ་གིས་བདེ་བ་འདོད་དགོས་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། མི་ས་ལ་རང་བཞག་ཡོང་དུས་གོང་ལ་ཨ་ནི་མི་དེ་ལ་བདེ་བ་དགོས་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་འདྲའི་གི་ཐོག་ནས་མི་གཞན་ལ་གནོད་པ་མི་བྱེད། མི་གཞན་ལ་ཕན་ཐོགས་སྒྲུབ། གཅིག་གིས་གཅིག་ལ་ལྷག་བསམ་རྣམ་དག་གཅིག་གིས་གཅིག་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེས་ཡོང་དུས་གོང་ལ། ཕར་དགའ་ཡོང་དུས་ཚུར་དགའ་ཡོང་གི་རེད། ཚུར་དགའ་ཡོང་དུས་ཕར་དགའ་འགྲོ་གི་རེད། དེ་ནས་བཟུང་སྟེ་དེ་ནས་མི་ཟེར་མཁན་དེ་གི་མཐུན་སྒྲིལ་ཟེར་མཁན་དེ་དང་། ཨ་ནི་གཅིག་སྒྲིལ་ཟེར་མཁན་དེ་དང་མཐུན་ལམ་ཟེར་མཁན་དེ་ད་དེ་ནས་ཡོང་བ་རེད། ང་རང་ཚོ་ག་དུས་ཡིན་ན་ཨ་ནི་བདག་གཞན་མཉམ་བརྗེ་ཟེར་དུས་གོང་ལ་དཔེ་དེ་ང་ཁྱོད་བཟོ་ཁྱོད་ང་བཟོ་གྱི་དེ་བཟོ་ཡོད་མཁན་ཡོད་མ་རེད། སྐྱེ་བ་སོ་སོ་རེད། གང་ཟག་སོ་སོ་རེད་དེ། ཡིན་ན་ཡང་ང་རང་གི་ས་ལ་མི་དེ་བཞག་མི་གི་ས་ལ་ང་རང་དེ་བཞག་སེམས་ཅན་གྱི་ས་ལ་ང་རང་བཞག་སེམས་ཅན་གཞན་གྱི་ཨ་ནི་སེམས་ཅན་གཞན་དེ་ང་རང་གི་ས་ལ་བཞག་ན། དེ་ནི་བསམ་བློ་ཅིག་བཏང་ཡོང་དུས་གཞན་ལ་བརྩེ་བ་ཟེར་ཡ་དེ་གཞན་ལ་སྙིང་རྗེ་ཟེར་ཡ་དེ་ཞེ་དྲག་གི་དཔེ་རྩ་ཆེན་པོ་རེད།